རྒྱ་གར་སླེབས་ནས་ཅིག་ད་སངས་རྒྱས་པའི་ཆོས་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཞབས་འདེགས་སྒྲུབ་ཡ་ད། དེ་རིང་ཁ་སང་དུས་ཚོད་དེ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་མང་པོ་ཅིག་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ཀྱི་དངོས་གནས་དྲང་གནས་ཀྱི་འགྲོ་དོན་རྒྱ་ཆེན་པོ་ཅིག་ཡོང་ཡག་གི་ད་གནས་སྟངས་ཆགས་བསྡད་ཤག། ཨ་ནི་ལྷག་པར་དུ་ཡ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ནས་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་དུས་ཙང་ནས། གཞི་དངོས་པོའི་གནས་ཚུལ་བཤད་དུས་ཙང་ནས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་དང་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། དེ་རིང་ཁ་སང་ཚན་རིག་པ་ཚོས་ཅིག་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པའི་སྐོར་གསུངས་པ་དེ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ག། དེ་ངའི་རྩ་ལ་ཚན་རིག་པ་དེ་འདྲ་མང་པོ་ཡོང་བྱས་སེམས་ཁམས་རིག་པའི་སྐོར་ལ་ང་སྐད་ཆ་དྲི་གི་འདུག། དེ་ནི་ཆོས་ལ་དད་པ་བྱས་ནས་སྐད་ཆ་མ་རེད། གང་ལྟར་ཤེས་བྱའི་འདུ་ཤེས་ཀྱི་ཐོག་ནས་ནང་པའི་ཆོས་ཀྱི་ལྟ་གྲུབ་སྐོར་དེ་ཚོ་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག། དེ་འདྲའི་ཅིག་གི་ད་དུས་ཚོད་ལ་ཡ་ང་རང་ཚོ་དེ་གི་དེ་ཡིན་རྒྱུ་བཙན་བྱོལ་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་དངོས་ཡོད་གནས་ཚུལ་ལ་ཡ་གང་ལྟར་ཅིག་གི་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཚོ་ཅིག་གི་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་དམིགས་བསལ་ཅན་ཞིག་ཆགས་བསྡད་དུས། ཨ་ནི་ང་རང་ཚང་མ་ལོག་གི་ཧུར་ཐག་འབད་ཐག་བྱེད་དགོས་རེད།